འོ་སྒྲུབ་པ་ལག་ལེན་བྱ་རྒྱུ་ལ་སོགས་པའི་མྱོང་བ་ཉམས་མྱོང་གཏད་ཚད་དང་རང་རྒྱུད་ཆོས་དང་འདྲེས་པའི་གི་ཉམས་མྱོང་སྣེ་གཅིག་མེད་པ་ལ་གཞན་ཕན་ཐོགས་བྱེད་ཀྱི་ཡིན་ཟེར་ན་ཕན་ཐོགས་ཐུབ་ཀྱི་མ་རེད་གསུངས་རེད། ཕན་ཐོགས་བྱེད་དགོས་བསམ་པའི་གི་སྦྱོར་བ་སེམས་བསྐྱེད་གསུངས་པ་ནང་གི་ཅན་གྱི་གཅིག་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་གི་བྱམས་སྙིང་རྗེ་གི་ཀུན་ནས་བསླངས་པའི་གི་གཅིག་བློ་སྟོབས་འདྲ་པོ་བྱེད་ཆོག་གི་རེད་དེ། ཕན་སེམས་ཀྱང་ཆོག་གི་རེད་དེ། དེ་ནི་ནུས་པ་གི་རྒྱ་ཆེན་པོ་ཅིག་དེ་དེ་ནི་སྤོ་ཐུབ་གི་མ་རེད། འདོན་ཐུབ་གི་མ་རེད་གསུངས་རེད། མི་ཐུབ་སྟེ། བྱིན་རླབས་སྣོད་སྟོང་པ་བྱོ་བ་དང་འདྲ་གསུངས་རེད། བྱིན་རླབས་ལ་ལོང་རྒྱུ་མེད། གདམས་ངག་སྦང་མ་མ་ནུས་པ་དེ་སྲིན་པོའི་གི་ཆང་དང་འདྲ་གསུངས་རེད། སྦང་མ་ཕར་མ་བསགས་པའི་གི་དེ་ནི་ཆུ་འཐུང་བསྡད་པ། ཆང་འཐུང་བསྡད་པ་ནང་བཞིན་གྱིས་མ་གཏོགས་ཅི་བི་ཀྱི་རང་གི་རྒྱུད་ལ་སྒོམ་པ་ཉམས་མྱོང་ལ་སོགས་པ་གང་ཡང་མེད་པ་དེ་གཞན་ལ་སྒོམ་ཁྲིད་བྱེད་རྒྱུ་ལ་སོགས་པ་དེ་འདྲའི་བྱེད་ཀྱི་གཞན་ལ་ཕན་ཐོགས་རྒྱ་ཆེན་པོ་དེ་བྱུང་གི་ཟེར་ན་བྱུང་གི་མ་རེད་གསུངས་རེད། གདམས་ངག་ལ་རོ་བཅུད་རྩ་ནས་མེད་གསུངས་རེད། དྲོད་ཐོབ་ལ་བརྟན་པ་མ་ཐོབ་པའི་གི་མོས་པས་སྤྱོད་པའི་གི་གང་ཟག་གི་སེམས་ཅན་གྱི་དོན་བྱ་མི་བཏུབ་སྟེ་གསུངས་དུས། ད་དྲོད་ཐོབ་པ་སོང་ནས་གཞུང་འདི་སོགས་ཞེ་དྲག་གི་ཡ་ཟེར་གི་སྐད་ཆ་རེད། ད་ཚོགས་ལམ་ཆེ་འབྲིང་ཆུང་གསུམ་གི་རྟོགས་པ། དེ་ཚོགས་ལམ་ཆུང་འབྲིང་ཆེན་གསུམ། དེ་སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་སོགས་པ་དེ་ཡན་ལག་རྣམ་པ་བཞི་གི་རྟོགས་པ་ཐོབ་རྒྱུ། དེའི་ནང་ནས་དེ་ནི་སྦྱོར་ལམ་དྲོད་ཀྱི་རྟོགས་པ་ཐོབ་པ་ལ་སོགས་པ་དེ་སོགས་ཐམས་ཅད་མོས་པས་སྤྱོད་པའི་ས་གསུངས་དུས། མདོར་ན་ཚོགས་སྦྱོར་གཉིས་ཀྱི་རྟོགས་པ་ལ་གནས་བསྡད་མཁན་གང་ཟག་དེ་སོགས་ཐམས་ཅད། ཐེག་ཆེན་འཕགས་པའི་རྟོགས་པ་རང་རྒྱུད་ཐོབ་མ་བསགས་པ་དེ་སོགས་ལ་མོས་པས་སྤྱོད་པའི་གི་གང་ཟག་གསུང་དགོས་རེད། དེ་སོགས་ཐམས་ཅད་ཀྱི་སེམས་ཅན་གྱི་དོན་དུ་བྱེད་གང་བྱས་ན་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། ད་ཅི་བྱེད་མི་ཐུབ་པ་དང་མ་རེད། ད་དམིགས་པ་ལ་དགག་སྒྲ་སྦྱར་ནས་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། ད་ཅིག་དེ་སོགས་ཐམས་ཅད་ག་རེ་ཟེར་ན། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་རྣམ་པ་བཞི་གི་འཕགས་ས་ཐོབ་ཟིན་པའི་གི་འཕགས་པ་ལྟ་བུའི་རྐྱེན་གྱིས་རྟོགས་པ་ནུས་པ་མེད་པའི་རྒྱུ་མཚན་གྱི་སྒོ་ནས་བྱ་མི་བཏུབ་གསུངས་པར་མ་གཏོགས། སྤྱིར་བཏང་གཞན་སེམས་དེ་སྐྱོང་མི་ཆོག་པ་དང་གཞན་དོན་རྩ་ནས་བྱེད་མི་རུང་བ་དང་མི་ནུས་པ་དེ་འདྲ་རྩ་ནས་མ་རེད། བྱིན་རླབས་བུམ་པ་གང་བྱོ་བ་དང་འདྲ་སྟེ། གཞན་གང་བཙལ་ན་རང་ཉིད་སྟོང་པར་འགྱུར་འགྲོ་གི་རེད་གསུངས་ཏེ། ད་བུམ་པ་སྟོང་པ་གཅིག་གཅིག་ལ། ཕ་རོལ་པོ་དེ་གང་ཅི་བྱས་ན་རང་ཉིད་སྟོང་པ་ཆགས་འགྲོ་རྒྱུ་ཅན། འོ་དེ་འདྲ་རེད་འགྲོ་གི་རེད་གསུངས་པ་རེད། གདམས་ངག་སྒྲོན་མེ་ལག་བརྒྱུད་དང་ནི་འདྲ་སྟེ་ནི། གཞན་ས་བཙལ་ན་རང་ཉིད་འགྲིབ་པར་འགྱུར་གི་རེད་གསུངས་ཏེ། ད་གཞན་ལ་ཕན་ཐོགས་བཅུག་པ་ཡིན་ན་རང་ཉིད་མར་འགྲིབ་འགྲོ་གི་རེད་གསུངས་པ། ད་དེ་སོགས་ཐམས་ཅད་ད་ག་འདྲ་ཡིན་ན་ལྷག་མི་ཤེས། སྤྱིར་བཏང་གི་ཟག་བཅས་ཀྱི་རྟོགས་པ་དེ་སོགས་ཐམས་ཅད་ནི་ད་ཉམས་རྒྱུ་ཡོད་རེད། ཉམས་བཞིན་བཅུག་པའི་རྒྱུ་བྱས་ན་ཉམས་གི་རེད་མ་གཏོགས། བཅུག་པའི་གཞན་ལ་གདམས་ངག་བསྟན་བཞག་པའི་རྒྱུ་མཚན་གྱི་སྒོ་ནས་རང་རྒྱུད་ཀྱི་གདམས་པ་གདམས་ངག་ཉམས་འགྲོ་རྒྱུ་ཟད་འགྲོ་རྒྱུ་དེ་སོགས་ནི་ག་འདྲ་ཡིན་ན་ཧ་མི་གོ། ཡང་ཁོང་རྣམ་པ་ནང་གི་སྤྱི་འདི་སོགས་ཐམས་ཅད་མཁས་པ་པཎྜི་ཏ་གི་ལུང་རིགས་ཚད་མས་གྲུབ་པའི་གི་སྐད་ཆ་ཡིན་དང་མ་གྲུབ་པའི་སྐད་ཆ་ཡིན་མོ། དེ་འདྲ་གོ་རྒྱུ་དེ་ད་རུང་འཚོལ་རྒྱུ་ཅིག་རྗེས་ནས་རེད་འདུག་གཞན་བཙལ་ན་རང་གི་འགྲིབ་འགྲོ་བར་འགྱུར་གི་རེད་གསུངས་ཏེ། གཞན་ས་ཐུབ་པའི་གི་ནུས་པ་ཡོད་ན་གཞན་ཕན་གཞན་ལ་སྒྲུབ་དགོས་པ་ནི་དེ་ཙམ་གྱི་ཚོགས་བསགས་སྒྲིབ་པ་དག་པའི་གི་ལག་རྗེས་ཅིག་གི་རང་རྒྱུད་ལ་རྟོགས་པ་ཚད་ལྡན་ཅིག་དང་རང་རྒྱུད་རག་འོང་རྒྱུ་ཅིག་དང་བསོད་ནམས་ཚད་ལྡན་ཅིག་རང་རྒྱུད་ལ་བསགས་འོང་རྒྱུ་ཡོད་པ་100%་རེད། དེ་ལས་རྒྱུ་འབྲས་ཆོས་ཉིད་བསླུ་བ་མེད་པའི་གི་རྒྱུ་འབྲས་བསླུ་བ་མེད་པའི་གི་འགྲོས་འགྲོ་སྟངས་དེ་རེད། ཡང་ཅིག་ཟག་མེད་ཀྱི་རྟོགས་པ་མ་ཐོབ་པའི་སྔོན་ནས་དབང་བསྐུར་སྔ་ཞིག་ཆོས་བཤད་སྔ་ཞིག་ཁྲིད་བསྟན་སྔ་ཞིག་རྗེས་མ་ཡང་བླ་སློབ་གཉིས་ཀ་འཁྲུག་དེ་གཉིས་ཀྱི་བར་དུ་དམ་ཚིག་ཆག་ཉམས་བྱས་ནས་དེ་ནས་ཅིག་དམ་ཚིག་ཉམས་སོང་ན་ནི། དེ་ནི་བེའུ་སྐེ་སྦྲེལ་བ་ལྟ་བུ་ཟེར་དུས་ཙམ་ནས་སློབ་མ་དམྱལ་བ་སྐྱེ་བ་མ་ཟད་བླ་མའང་དེ་ནི་ཟག་མེད་ཀྱི་རྟོགས་པ་མ་ཐོབ་པའི་གང་ཟག་ཅིག་ལ་ཟག་ཐུབ་ཀྱི་རེད་བ། ཉམས་ཐུབ་ཀྱི་རེད་བ། སོ་སོ་སྐྱེ་བོའི་རྟོགས་པ་ཉམས་འགྲོ་གི་རེད་བ། དེ་དམ་ཚིག་ཆག་ཉམས་སོང་ན་བླ་སློབ་གཉིས་ཀ་གི་རྒྱུད་འཁྲུག་པའི་རྒྱུ་མཚན་ལ་བརྟེན་ནས་བླ་སློབ་གཉིས་ཀ་དམ་ཚིག་ཉམས། བླ་སློབ་གཉིས་ཀ་ཡང་དམྱལ་བའི་གི་གནས་སུ་དེ་ལྷུང་འགྲོ་རྒྱུ་ཞིག་འོ་དེ་འདྲ་བྱུང་བའི་ཉེན་ཁ་100%་ཡོད་རེད་མ་གཏོགས་ཐམས་ཅད་ཚང་མ་གི་ཡིན་པས་མཐའ་གཅིག་ཏུ་ཁྱབ་ཟེར་ནས་སྐད་ཆ་བཤད་རྒྱུ་ཅིག་ནི་གང་ཡིན་ས་མ་རེད། ས་ཐོབ་ན་མ་སྨད་སེམས་ཅན་གྱི་དོན་དེ་ནི་གྲུབ་ཚད་བྱ་བ་ཡིན་ཏེ་གསུངས་ཏེ། ས་ཐོབ་པའི་གི་འཕགས་པ་ཐོབ་ཚར་ནས་བཟུང་སྟེ་དེ་ནས་བཟུང་སྟེ་ད་ཡིན་ནས་བྱས་ཚད་ཐམས་ཅད་ནི་དུ་མ་ཚད་ལྡན་དུ་དེ་ནི་བྱུང་ཐུབ་ཀྱི་རེད་གསུངས་རེད། བྱིན་རླབས་དཔེར་ན་བུམ་པ་བཟང་པོའི་དངོས་གྲུབ་དང་འདྲ་སྟེ། བུམ་པ་བཟང་པོའི་དངོས་གྲུབ་དང་འདྲ་སྟེ། གཞན་ཐམས་ཅད་སྨིན་པར་བྱེད་དང་རང་ཉིད་མར་གང་འགྲོ་རྒྱུ་སྟོང་འགྲོ་རྒྱུ་གསུངས་པ་རེད། མ་སྨད་གཅིག་གིས་མ་སྨད་བརྒྱ་ཕྲག་གྲངས་དྲུག་ཡར་གསར་ཐུབ་ཀྱི་རེད་དེ། མ་སྨད་གཅིག་ལ་བརྟེན་ནས་མ་སྨད་བརྒྱ་ཕྲག་མང་པོའི་མེ་འབར་གྱི་རེད་དེ། མ་སྨད་གཅིག་པོ་དེ་ཤི་དགོས་ཀྱི་མ་རེད་བ། དཔེ་དེ་ལྟ་བུ་ཅན་གྱི་དེ་ནི་སེམས་ཅན། ད་ས་དང་པོ་ཐོབ་པའི་གི་གནས་སྐབས་ན་ཡང་སྐད་ཅིག་མ་གཅིག་གི་ནང་ལོགས་ལ་སེམས་ཅན་100་སྨིན་པར་བྱེད་པ། སེམས་ཅན་100་གྲོལ་བར་བྱེད་པ། ཆོས་ཚན་100་བསྟན་ཐུབ་པ། སངས་རྒྱས་100་ཡི་ཞལ་མཇལ་བ་ལ་སོགས་པ་ནི་ཡོན་ཏན་བརྒྱ་ཕྲག་12་ལ་མངའ་དབང་འབྱོར་འོང་རྒྱུ་ཅན་སོགས་དང་། བརྒྱ་ཕྲག་12། སྟོང་ཕྲག་12། ཁྲི་ཕྲག་12་ལ་སོགས་པ་དེ་སོགས་ཐམས་ཅད་ས་དང་ལམ་གྱི་རིམ་པ་བཞིན་དུ་བྱས་ནས་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ་བཤད་བཞག་པ་དེ་སོགས་ཐམས་ཅད་ད་གཅིག་པ་དང་པོ་རེད། དེ་འདྲའི་འཇོག་གི་རེད་གསུངས་རེད། གདམས་ངག་མ་སྨད་གཞི་མ་དང་འདྲ་སྟེ། གཞན་གསལ་བར་བྱེད་ཀྱང་རང་ལ་འགྲིབ་པ་མེད་པ་ཡིན་གསུངས་རེད། རྒྱུ་མཚན་དེས་ན་ད་ལྟ་སྙིགས་མའི་གི་དུས་འདི་ནི་སོ་སོ་སྐྱེ་བོའི་གི་དབེན་པར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བློ་གོམས་པར་བྱ་བ་མ་ཡིན་པར་སེམས་ཅན་ལ་དངོས་སུ་ཕན་གདགས་པའི་ནུས་པ་མ་ཡིན་གསུངས་ཏེ། ད་དངོས་སུ་ནུས་ཐུབ་ཀྱི་མ་རེད་གསུངས། སངས་རྒྱས་ བརྒྱད་རྒྱུ་དུ་ཕར་བཞག་སྟེ་ས་10་གི་རྟོགས་པ་གང་རུང་ལྟ་བུ། དེ་ནི། ཁྱད་གཞི་འཕགས་པ་ས་དང་པོ་གི་རྟོགས་པ་མཐའ་མ་དེ་འདྲ་ཅན་གྱི་མེད་ན་ཚད་དང་ལྡན་པ་ཅན་གྱི་སེམས་ཅན་འདྲེན་ཐབས་བྱེད་རྒྱུ་ལ་སོགས་པ་དང་འདྲེན་པའི་གི་ནུས་པ་ཞིག་དགོས་ན་དཀའ་མོ་ཞེ་དྲག་རེད་གསུངས་རེད། ཡིན་ན་གཞན་ཕན་གྱི་བློ་དེ་ཁོ་ནས་གཞན་དོན་གྱི་ལས་དེ་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དེ་ནི་སྒྲུབ་ཆོག་རྒྱུ་ཅན་དུ་སྒྲུབ་དགོས་རྒྱུ་ཅན་དུ་མ་བསྒྲུབས་ན་ཐེག་ཆེན་གྱི་ལམ་ཞུགས་པ་དང་ཐེག་ཆེན་གྱི་སྒོ་ཞུགས་ཟིན་པའི་གང་ཟག་ཅིག་ཡིན་ན་བཟང་དེ་ལ་མི་ཞུགས་པ་དེ་རེད། ཡིན་གཅིག་མིན་གཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་དོན་སྒྲུབ་དགོས་ཀྱི་རེད། ཨེ་ཐུབ་མི་ཐུབ་ལྟ་དགོས་ཀྱི་རེད། འོ་དེ་ནི་ཡིན་ན་ཡང་ཚད་ལྡན་དེ་ནུས་པས་ལྕོགས་གི་མ་རེད་གསུངས་རེད། རང་རྒྱུད་ཀྱི་ཉོན་མོངས་པ་སྲུང་བའི་གི་དུས་ཡིན་ནི་དཔེར་ན་སྨན་ཆེན་པོའི་གི་ལྗོན་ཤིང་གིས་ནི་མྱུ་གུ་དེ་སྐྱེད་པའི་གི་དུས་མ་ཡིན་སྲུང་བའི་གི་དུས་ཡིན་གསུངས་ཏེ། དེ་ནི་ཡ་ད་སངས་རྒྱས་ཀྱི་ས་ཐོབ་འཕགས་པའི་གི་རྟོགས་པ་རང་རྒྱུད་ལ་མ་ཐོབ་པ་ས་མ་ཐོབ་པ་དེ་སྲིད་དུ། དེ་ནི་རང་གཙོ་བོ་བསྲུང་བྱ་གཙོ་བོ་བྱེད་དགོས་རེད་གསུངས་རེད། ད་རང་གི་ཡ་བདག་སྐྱོང་བྱེད་རྒྱུ་རང་གི་གཅེས་པར་སྐྱོང་རྒྱུ་རང་ཉིད་རང་གི་གཅེས་འཁོར་གསུམ་འཁོར་བའི་མཐའ་ལས་ཡར་ཐར་ཐུབ་རྒྱུ་དང་ས་ཐོབ་ཀྱི་རྟོགས་པ་འདྲ་པོ་དེ་ཐོབ་ཐུབ་རྒྱུ་ཆེད་དུ་རང་སྲུང་བའི་དུས་ཡིན་གཞན་སྲུང་བའི་དུས། བྱེད་དགོས་ཀྱི་རེད། བྱེད་ཆོག་གི་རེད། དེ་ཡིན་ན་ཡང་ནུས་པའི་ཚད་དང་ལྡན་པ་ཅན་དེ་དེ་ནི་ལྕོགས་གི་མ་རེད་གསུངས་པ་རེད། རྒྱུ་མཚན་དེས་ན་དངོས་སུ་སེམས་ཅན་ལ་ཆོས་ཀྱི་སྦྱིན་པ་གཏོང་བ་ནི་དེ་ནི་ཡང་ཅུང་ཟད་དཀའ་བ་ཅན་གྱི་རེད་གསུངས་ཏེ་ད་ས། ཐེག་ཆེན་འཕགས་པའི་གི་རྟོགས་པ་འདྲ་པོ་རང་རྒྱུད་མ་ཐོབ་པ་དེ་སྲིད་དུ་དེ་ནི་རྒྱ་མཚོ་བཞིན་དུ་ད་ཆོས་ཀྱི་སྦྱིན་པ་གཏོང་བའི་སྟོབས་ཀྱི་སྒོ་ཚད་ལྡན་སྒོ་ནས་སེམས་ཅན་འདྲེན་ཐབས་བྱེད་དགོས་ན་ནི་དེ་ནི་དཀའ་མོ་མ་གཏོགས་ཡོད་མ་རེད་གསུངས་པ་རེད། རང་གིས་ཉམས་སུ་མ་བླངས་པ་ནི་ཆོས་གཞན་ལ་བཤད་པ་འདི་ནི་གཞན་ལ་ཕན་ཅི་ཡང་མི་ཐོགས་གསུངས་ཏེ། ད་ཅི་ཡང་མི་ཐོགས་ཟེར་བ་དེ་ཡང་མེད་པ་ལ་དགག་སྒྲ་བརྗོད་པ་རེད་མ་གཏོགས་འདི་འདྲའི་གི་མཐའ་གཅིག་ཏུ་མི་ཐོགས་པའི་ཁྱབ་སུ་ཆ་འདྲ་བྱས་ན་ནི་དེ་ཡང་འགྲིག་གི་མེད་པ་རེད། བརྒྱ་ཆ་100་འགྲིག་གི་མ་རེད། ལུང་དང་འགལ་གི་རེད། སངས་རྒྱས་ཀྱི་བསྟན་པ་ཟེར་བའི་དེ་ན་ལུང་དང་རྟོགས་པའི་ཆོས་རྣམ་པ་གཉིས་མ་གཏོགས་ཡོད་མ་རེད། ད་ས་མ་ཐོབ་ཀྱི་བར་དུ་ཆོས་བཤད་ན་ཕན་ཐོགས་ཀྱི་མ་རེད་ཟེར་བཤད་ཚད་ཐམས་ཅད་ཤོག་ཁ་དེ་བཙུམ་བསྡད་བཞག་ན་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་སྡེ་སྣོད་གསུམ། འོ་དེ་གི་ཆོས་ཀྱི་བསྟན་པ་ལོངས་སྐུའི་བསྟན་པ་བསྟན་པ་སྐུ་གསུམ་གྱི་སྡེ་སྣོད་རྣམ་པ་གསུམ་དང་རྒྱུད་སྡེ་རྣམ་པ་བཞི་དྲུག་ལ་སོགས་པ་ཡོད་དོ་ཅོག་ཐམས་ཅད་མཚུངས་པ་ད་ཅི་དེ་སོགས་ཐམས་ཅད་ཚགས་པར་ནང་བཞིན་རེད་མ་གཏོགས་ཅོག་དེ་སྣེ་གཅིག་བེད་སྤྱོད་མེད་པ་ཅན་གྱི། འོ་ཤེས་མཁན་སུ་གཅིག་མེད་པ་ཅན་གྱི་རེད། འགྲོ་བ་100%་རེད། གང་ཡིན་ཟེར་ན་བཤད་མཁན་སུ་ཡང་མེད་ན་ཤེས་མཁན་སུ་ཡོད་རེད། དེ་ནི། ཤེས་མཁན་བཤད་མཁན་གཉིས་ཀ་མེད་ན་དེ་ནི་རྫོགས་པའི་སངས་རྒྱས་ཆོས་ཐམས་ཅད་སྤྱི་ལོ་རེད། དེ་ནི་ཕར་མེ་སྲེག་གཏོང་དགོས་ན་གཅིག་པ་རེད། ཐལ་བ་པ་ར་གོ་བཤད་དགོས་ན་ཁོ་ཡོད་པའི་གི་བེད་དུ་བེད་སྤྱོད་མེད་ཚར་དུས་མེད་པ་དང་གཅིག་པ་གཅིག་སྲིད་རེད། དེ་ཚོ་ཐམས་ཅད་པ་ཀྲུ་ཀྲུ་ཚོང་ཡིན་ན་ཡང་ཨ་ནེ་མ་སྨན་པ་དགག་སྒྲ་རྒྱག་རྒྱུ་ཅན་རེད་མ་གཏོགས་ཅི་བི་གི་ས་ཐོབ་ཀྱི་རྟོགས་པ་དེ་རང་རྒྱུད་མེད་ཐམས་ཅད་ཕྱིན་ཆད་ལ་ཆོས་བཤད་ཚད་ཐམས་ཅད་ཕན་ཐོགས་རྩ་ནས་མེད་ཟེར་ལབ་ན། བདུད་ཀྱི་གསུང་ཚིག་འགྲོ་རྒྱུ་ཅན་རེད། བླ་མ་མི་ཕམ་ཚང་གིས་གསུངས་པ་ནང་གི་བདུད་ཀྱི་གསུང་ཚིག་སྔགས་ཆེན་པོ་འདི་ལ་བདེན་པའི་ཆ་ཅིག་ཡོད་ན་མི་བདེན་པའི་གཏམ་ཅིག་ག་ན་སྲིད་གསུངས་པ་ནང་གི་རེད། འོ་ད་ས་ཐོབ་པ་བུ་མ་ས་བར་དོ་ལ་ཆོས་བཤད་ཆོག་གི་མ་རེད། བཤད་ན་ཕན་ཐོགས་ཡོད་མ་རེད། ཚང་མ་ཐམས་ཅད་སྐྱེ་ཡོད་ཤོག་དོ། འོ་ཆོས་ཕུང་84000་ལ་སོགས་པ་དང་རྩ་མེད་གཙང་དག་རེད་ཚར་བ་100%་རེད། དུས་ད་ལྟ་བར་དོ་ལ་ང་རང་ཚོ་ལ་བལྟས་ཚུལ་གྱི་ཕྲན་བུ། ལུང་གི་ཆོས་མདོ་སྡེ་སྣོད་གསུམ་ཀ་སྔགས་རྒྱུད་སྡེ་བཞི་ཀ་དེ་ཅིག་མཚན་ཉིད་ཀྱི་སྒོ་ནས་ཡང་བསྟན་པ་འཛིན་རྒྱུ་ཡོད་བཞག་པ་དེ་ཡང་བཤད་མཁན་ཐམས་ཅད་བཤད་རོགས་བྱས་པའི་བཀའ་དྲིན་དང་། ཉན་མཁན་ཐམས་ཅད་ཀྱང་ཉན་རྒྱུ་བྱས་པའི་ཉན་རྒྱུ་བཤད་འཇོག་བྱེད་དགོས་པ་དང་མཚན་ཉིད་བྱེད་དགོས་པའི་བཀའ་དྲིན་དེ་བསྟན་པ་ད་ལྟ་བར་གནས་རྒྱུ་ཡོད་པའི་བཀའ་དྲིན་དེ་རེད། མ་འོངས་པ་ལ་ཡང་མཚན་ཉིད་ཉིད་དེ་སུས་བཟོ་རོགས་བྱས་ན་ཡང་ལུང་གི་བསྟན་པ་དེ་སྲིད་དུ་གནས་རྒྱུ་ཡོད་པ་100%་རེད། མཚན་ཉིད་ཉིད་དེ་མི་བྱེད་པ་ག་དུས་མཚམས་བཞག་ན། ཆོས་ཕུང་84000་པ་ཐམས་ཅད། ད་ག་རེ་ཟེར་དགོས་རེད། དབྱིན་ཇིའི་སྐད་ལ་ནིའུ་སི་པེ་པར་ཟེར་གི་འདུག་བ། བོད་པ་ཚང་གི་ནི་གསར་འགྱུར་ཚགས་པར་ཟེར་གི་འདུག་བ། ཚགས་པར་གསར་འགྱུར་ཚགས་པར་གཅིག་པ་གཅིག་སྲིད་རེད། གཅིག་གི་ལུང་ཡོད་མ་རེད། ལུང་ཡོད་མ་རེད། བརྒྱུད་པའི་བྱིན་རླབས་ཡོད་མ་རེད། བརྒྱུད་པ་ཡོད་མ་རེད། དེ་ནི་ཅི་རྩ་མེད་གཙང་དག་རེད་ཚར་རེད། བསྟན་པ་ཞིག་ཚར་རེད། རྩ་མེད་གཙང་དག་བཟོ་ཚར་རེད། དེ་བཤད་མཁན་གྱིས་བཤད་པའི་འགན་དེ་མ་ཁུར་ནས་སོང་བ་རེད། འོ་ཉན་མཁན་གྱིས་ཉན་པའི་གི་འགན་དེ་མ་ཁུར་ནས་རྩ་མེད་གཙང་དག་སོང་བ་རེད། འོ་དེ་སོགས་ཐམས་ཅད་འོ་ཟེར་རུང་རྒྱུ་ཅི་རེད་མི་འདུག་རིག་གནས་གསར་བརྗེ་གི་དུས་སུ། བོད་ལ་བསྟན་པ་ཆག་འཇིག་འདི་འདྲའི་ཆགས་འོང་དུས་སྐོར་ལ། བཙན་བྱོལ་དུ་རྒྱ་གར་ལ་ཡར་བཙན་བྱོལ་བྲོས་བྱོལ་དུ་ཕེབས་བཞག་པའི་གི་མཁན་པོ་གཅིག་གཉིས་ཀྱིས་སྔ་འགྱུར་རྙིང་མའི་གི་ཐད་ནས་སོང་དང་རྫོགས་ཆེན་མཁན་པོ་བཙན་འབྲུག་མཁན་པོ་ང་ཡིན་ཁོ་ཡིན་ཟེར་མཁན་ཁ་ཤས་ཕེབས་པ་རེད། ཕེབས་ཐུབ་པ་རེད། མགོ་ཐོན་ལམ་འགྲོ་ཞིག་སླེབས་པ་རེད་དེ། གཞན་ཕན་ཁུར་དུ་འཁྱེར་མ་ཐུབ། ཆོས་བཤད་རོགས་མ་བྱས། དཔེ་ཆ་ཁྲིད་རོགས་མ་བྱས་ནས་ཕན་ཐོགས་གང་ཡང་མེད་པ་ཁོ་རང་ཕྱི་མི་ཡུལ་ཕེབས་ཚར་རེད། བླ་མ་མང་པོ་མཁན་པོ་མང་པོ་ཅིག་གིས་གྲུབ་འབྲས་སྣེ་གཅིག་མ་བྱུང་ནས། ངས་མང་པོ་ལ་སྐད་མཛུབ་གུ་བཙུགས་གི་མེད། སྔ་འགྱུར་རྙིང་མ་གཅིག་པོ་སོང་ནས་བཏང་ནས་རྫོགས་ཆེན་མཁན་པོ་བཙན་འབྲུག་གཅིག་པོ་ཞིག་བཤད་ས་ཉི་མ་གཅིག་ཡིན་རག་ན་ཉི་མ་གཅིག་ལ་བཤད། ཟླ་གཅིག་ལ་བཤད་པའི་དུས་ཚོད་རག་ན་ཟླ་གཅིག་ལ་བཤད། ཆོས་ཉན་མཁན་དེ་སྤུ་གུ་གསང་བོ་ཉན་མཁན་རག་ན་དེ་ལ་བཤད། སྐྱོ་ཉན་མཁན་རག་ན་དེ་ལ་བཤད་ཨེ་མི་འདུག་ དེའི་རྒྱུ་མཚན་བཀའ་དྲིན་དེ་ལ་བརྟེན་ནས་ད་ལྟ་རྒྱ་གར་འཕགས་ཡུལ་དུ་བཤད་གྲྭ་ཆེ་ཁག་ཚང་མ་ཐམས་ཅད་རྫོགས་ཆེན་མཁན་པོ་ཁོང་མཁན་པོ་བརྩོན་འགྲུས་ཁོང་གཅིག་གི་བཀའ་དྲིན་ཁོ་ན་རེད། ཁོ་ན་ཐག་བཅད་ཆོག་རྒྱུ་དེ་རེད། དེ་ནང་བཞིན་ཅིག་གི་ས་སྐྱ་གི་ཕྱོགས་ནས་བཤད་ནའང་མཁན་པོ་མཁས་པ་ང་ཡིན་ཁོ་ཡིན་ཟེར་གི་མང་པོ་ཕེབས་ཐུབ་འདུག་བ། བཙན་བྱོལ་དུ་བྲོས་བྱོལ་དུ་སླེབས་འདུག་བ། ཡིན་ནའང་བཤད་རོགས་བྱས་མི་འདུག་བ། མང་པོ་ཅིག་གིས་ང་ཆེན་པོ་ཡིན་ཟེར་གྱི་ནས་བསྡད་འདུག་བ། དེ་ནས་ཁོ་རང་ཕྱི་མའི་ལམ་ལ་འགྲོ་འདུག་བ། རྗེས་འཇུག་གི་སློབ་མ་ཙམ་བཞག་རྒྱུ་མེད་མཁན་ཁ་ཤས་ཀྱིས་བཤད་འགན་ཁུར་འདུག་བ། དེ་ནས་དཔེར་ན་མི་ཐོས་ཨ་པད་ལྟ་བུ་དང་། འོ་དེ་ནང་གི་ཀྱེ་ཀྱེ་མཁན་པོ་རིན་ཆེན་མཚོ་ལྟ་བུ་དེ་སོགས་ཐམས་ཅད་ཆེ་ཤེས་ཆུང་ཤེས་ག་ཐུག་གང་ཐུག་བཤད་བཤད་རྐྱང་རྐྱང་གཏོང་བའི་རྒྱུ་མཚན་ད་ལྟ་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་གྲ་མ་ཉམས་པ་གྲུ་མ་ཞིག་པ་དེ་རེད། བསྟན་པ་སྲུང་ཐུབ་འདུག་སྐྱོང་ཐུབ་འདུག་མི་ཉམས་གོང་འཕེལ་གཏོང་ཐུབ་འདུག་ཉམས་པ་སླར་གསོ་བཟོ་ཐུབ་འདུག་བ། མཁན་པོ་ཉུང་ཤོས་ཅིག་གི་བཀའ་དྲིན་རེད། དེ་སོགས་ཐམས་ཅད། ད་ང་ས་མཐོ་ཡོད་མ་རེད། ཆོས་བཤད་ཆོག་གི་མ་རེད་ཟེར་ནས། ཨོ་དཔལ་སྤྲུལ་ཚང་གིས་གསུངས་ཚར་འདུག་ཟེར་ནས་ད་འདིར་བསྡད་སྣང་ཆ་དེ་ཁ་ཚང་བསྡད་ཤོག་ད། སངས་རྒྱས་བསྟན་པ་རྩ་མེད་གཙང་དག་རེད་པ་བརྒྱ་ཆ་100་རེད། དེ་སུས་བཟོས་རྒྱུ་རེད། ཤེས་མཁན་ཐམས་ཅད་ཀྱིས་མ་ཤེས་ནས་བཟོས་རྒྱུ་རེད་བ། བསྟན་བཤིག་ངོ་མ་དེ་རེད། དེ་ཡིན་དུས་ལམ་དུ་རྟོགས་པའི་བསྟན་པ་རྟོགས་པའི་བསྟན་པ་བསླབ་པ་གསུམ་པོ་འདི་སྒོམ་སྒྲུབ་ཀྱི་ཐོག་ནས་ད། དེ་ནི་ཉམས་སུ་ལེན་དགོས་པ་ལ་སྒོམ་སྒྲུབ་ཀྱི་ཐོག་ནས་རྟོགས་པའི་བསྟན་པ་དེ་ཉམས་སུ་བླངས་ཡོད་ན་ཡང་ད་ཁ་ཙམ་ཉམས་སུ་བླངས་དུས་ནི་ང་རང་བསྡད་ཚད་ཅིག་ལ་ཁོ་རང་གི་ཐུགས་རྒྱུད་ལ་ད་རྟོགས་པའི་བསྟན་པ་བཞུགས་བསྡད་ཡོད་རྒྱུ་རེད། དེ་ཁོ་རང་འགྲོ་ཚར་དུས་དེའུ་འགྲོ་ཚར་རེད། རྟོགས་པའི་བསྟན་པ་དེའུ་འགྲོ་ཚར་རེད་ད། རྗེས་འཇུག་པ་གཅིག་གི་རྗེས་སློབ་མ་གཅིག་གི་རྗེས་བཞག་ཞིག་མ་ཐུབ། སློབ་མ་གཅིག་གི་ཕྱོགས་ལ་དབང་མ་བཞག་ཁྲིད་མ་བཞག་ལུང་མ་བཞག་ཁོ་རང་ཁུར་ནས་འགྲོ་བཞག་ན་ཁོ་རང་མེད་ཚར་དུས་རྟོགས་པའི་བསྟན་པ་རྩ་མེད་འགྲོ་ཚར་རེད། འོ་དེ་སོགས་ཟེར་རྒྱུ་དེ་ཡང་བལྟས་ཚེ་འདི་བསམ་བློ་གཏོང་དགོས་རྒྱུ་ཅིག་དེ་འདྲ་རེད་མ་གཏོགས་ཅི་ཕུད་དེ་ནི་ལམ་དང་རྟོགས་པའི་བསྟན་པ་གཉིས་ཀ་དེ་རྩ་མེད་འགྲོ་རྒྱུ་བརྒྱ་ཆ་100་རེད། འོ་འདི་དག་དུས་ད་ལྟ་བར་དུ་ལྷག་དགོས་པའི་རྒྱུ་མཚན་ཡང་འོ་མཁན་པོ་བཀའ་དྲིན་ཅན་ཁ་སྐད་ཅིག་གི་རྩ་བ་ཐུག་སོང་རྒྱུ་ཅིག་དེ་འདྲས་རེད། འོ་དེ་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་དེ་འདྲས་རེད། མཁན་པོ་བཀའ་དྲིན་ཅན་ཁ་སྐད་ཅིག་ཐུག་བསྡད་རྒྱུ་ཅིག་འོ་དེ་འདྲས་ཅན་གྱི་ཡིན་དུས་དེ་སོགས་ལྟ་བུ་ཅིག་མ་འོངས་པ་ལ་དེ་འདྲས་རེད། འཆད་ཉན་ཚུལ་བཞིན་དུ་བྱེད་ཐུབ་ན་འཆད་ཉན་ཅི་ཙམ་བྱས་པ་དེ་ཙམ་གྱིས་ལམ་གྱི་བསྟན་པ་གནས་ཐུབ་རྒྱུ་བརྒྱ་ཆ་100་རེད། སྒོམ་སྒྲུབ་ཅི་ཙམ་བྱས་པ་དེ་ཙམ་གྱི་སྒོ་ནས་རྟོགས་པའི་བསྟན་པ་གནས་ཐུབ་རྒྱུ་བརྒྱ་ཆ་100་རེད། འོ་སྒོམ་སྒྲུབ་བྱེད་རྒྱུ་ག་དུས་མཚམས་བཞག་ན་རྟོགས་པའི་བསྟན་པ་རྩ་མེད་གཙང་དག་འགྲོ་རྒྱུ་བརྒྱ་ཆ་100་རེད། འོ་འཆད་ཉན་བྱེད་རྒྱུ་ག་དུས་མཚམས་འཇོག་བྱེད་དགོས་ན་ལམ་གྱི་བསྟན་པ་རྩ་མེད་འགྲོ་རྒྱུ་བརྒྱ་ཆ་100་རེད། འོ་ད་དེ་རེད། ལུང་རྟོགས་ཀྱི་བསྟན་པ་ཅན་དེ་དགོས་ཀྱི་ཡོད་ན་སྒོམ་སྒྲུབ་དང་འཆད་ཉན་དགོས་ཀྱི་ཡོད་རེད། འོ་ད་ས་ཐོབ་ང་ས་ཐོབ་མ་སོང་། ཁོ་ནི་ས་ཐོབ་མ་སོང་། ད་འཆད་ཉན་གྱི་ཅི་ཕན་ཡིན་སྲིད་མིན་གྱི་ཟེར་ནས་དེ་ནས་ཡག་གི་འདུག་སངས་རྒྱས་བསྟན་པ་འོ་ནེའུ་སི་པེ་པར་དང་ཚགས་པར་འགྲོ་རྒྱུ་རང་རེད་མ་ཅི་ཁོ་ཕན་ཐོགས་ཡོད་མ་རེད། ད་དེ་གི་སུ་གཅིག་ལ་ཕན་ཐོགས་གི་མ་རེད། དེ་ནས་ཕར་མེད་དྲག་གཏོང་བཞག་ན་ཡག་ཤོས་རེད། འོ་དེ་ལྟ་བུ་ཞིག་དེ་འདི་ཆོས་བཤད་པ་ལ་བརྟེན་ནས་དེ་ནས་འབུལ་བ་དང་སྙིང་ནོར་བསྡུ་བ་ནས་བཟུང་སྟེ། འོ་ད་དེ་འདྲའི་གི་ཀུན་སློང་ཕྱིན་ཅི་ལོག་པ་ཅིག་ཡོད་ན་ཆོས་ཕར་བཤད་པ་དེ་ནི་ཆོས་བཙོང་། དབང་བཤད་ན་དབང་བཙོང་། འོ་ཁྲིད་བསྟན་ན་ཁྲིད་བཙོང་ནས་འབུལ་བ་ཆེན་པོ་ཅིག་དང་སྐུ་འཁོར་སློབ་མ་མང་པོ་ཅིག་ཚུར་བསྡུ། དེ་གི་འབུལ་བ་ཡན་པའི་ཆེན་པོ་ཅིག་ང་ལ་ཚུར་རག་ན་བསམ། སྙན་གྲགས་ཆེན་པོ་ཅིག་ཚུར་ཐོབ་ན་བསམ་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་ཕྱིན་ཅི་ལོག་པ་ཅན་གྱི་ཁོ་ན་ནི་དེ་ནི་ནོར་བ་བརྒྱ་ཆ་100་རེད། འོ་རྒྱལ་སྲས་བྱམས་པ་མགོན་པོའི་ཐོག་བཅས་ཀྱི་ཆགས་སྡང་རྨོངས་གསུམ་བསྟེན་ནས་བྱས་པའི་གི་ལས་ཐམས་ཅད་ནི་འོ་སྡིག་པ་ཁོ་ན་མི་དགེ་བ་ཁོ་ནའོ་ཟེར་རྒྱུ་ཅན་དེ་རེད། དེ་འདི་རྒྱལ་བ་དམ་པ་ཕ་དམ་པ་སངས་རྒྱས་ཀྱིས་གསུངས་འདུག་གསུངས་རེད། ནོར་སྒྲུབ་པའི་གི་ཟོང་ཆོས་ལ་ཞེས་གསུངས་པ་འདི་ཡིན་པས་གསུངས་ཏེ། ད་ནོར་སྒྲུབ་པའི་གི་བེད་སྤྱོད་དེ་ནི་ནོར་སྒྲུབ་པ་ནོར་གི་ནོར་སྒྲུབ། ཚོང་རྫས་ཚོང་རྫས་ཀྱི་ཚོང་བྱེད་དགོས་རེད་མ་གཏོགས་ཅི་པའི་དམ་པའི་ཆོས་ཀྱི་ནོར་སྒྲུབ་རྫས་བྱེད། དམ་པའི་ཆོས་ཡོད་ཚོང་རྫས་བྱེད་ཟེར་བ་ད་འདི་རེད་གསུངས་པ་ཅིག་ཡིན་དུས་ཙ་ནས་རང་འདོད་མ་ཟད་ཀྱི་བར་དུ་ལ་གཞན་འདོད་བྱེད་པ་ལ་ནི་མི་རིགས་པས་གསུངས་ཏེ། ད་རང་འདོད་མ་ཟད་པ་སེང་གེའི་ལྟེ་བ་སྤང་བྱ་རེད་གོ། རང་འདོད་ག་དུས་ཟད་ཀྱི་རེད་ཟེར་ཕར་ཅིག་དྲིས་ན། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་མ་ཟད་མ་ཤེས་པ་དེ་སྲིད་དུ་རང་འདོད་ཟད་ཡོད་མ་རེད། རང་ཤི་ན་ཡང་རང་འདོད་བསྡད་བསྡད་ཀྱི་རེད། བར་དོ་ལ་འགྲོ་གི་རེད། སྐྱེ་འཆི་བར་དོ་གསུམ་པོ་སྲིད་པ་གསུམ་དུ་ཁ་བསྒྱུར་རང་འདོད་དེ་འགྲོ་བསྡད་ཀྱི་རེད། འདི་སོགས་ཐམས་ཅད་སྤང་བྱ་ནི་སྤང་བྱ་རང་རེད། འོ། ཚོད་དེ་སོགས་ཐམས་ཅད་ས་མཚམས་ཆུང་མཚམས་སྒོ་ནས་ཤེས་ནས། རང་འདོད་ཀྱི་འཁྲི་བ་ག་དུས་ཟད་ཀྱི་རེད། དེ་མཐོང་སྤང་སྒོམ་སྤང་ག་དུས་རེད། མཐོང་སྤང་ཡིན་ན་མཐོང་སྤང་སྤངས་པའི་གི་དངོས་གཉེན་བར་ཆད་མེད་ལམ་མ་ཐོབ་བར་དུ་ཟད་ཐུབ་ཀྱི་མ་རེད། སྒོམ་སྤང་ཡིན་ན་སྒོམ་ལམ་ཆེ་འབྲིང་ཆུང་གསུམ་གྱི་སྒོམ་སྤང་སྐོར་དགུ་ཡོད་རེད། དེ་ལ་གཉེན་པོ་རྣམ་པ་དགུ་ཡོད་རེད། དེ་སོགས་ཐམས་ཅད་ལ་བརྟེན་ནས་ཟད་དགོས་རྒྱུ་ཅན་གྱི་རེད་མ་གཏོགས་ཅི་པའི་ཁ་རོག་ཟད་འགྲོ་རྒྱུ་ཅི་ཡོད་མ་རེད། དེ་ནི་ཁ་ཏོན་དང་བཟླས་བརྗོད་རྒྱལ་བའི་གི་བཀའ་གསུང་རབ་བཀླགས་པ་སོགས་ནི་དཀར་ཕྱོགས་ཀྱི་ལྷ་འདྲེ་རྣམས་ཀྱིས་ནི་མཉེས་ནས། དེ་ནི་རྒྱུད་གྲགས་པའི་གི་སྨོན་ལམ་བྱེད། དེ་དག་ཐམས་ཅད་གྱིས་གསུངས་རེད། ཆུ་གཏོར་གཏོང་རྒྱུ་དེ་ད་ཁ་ཚོགས་སོ་དང་སོ་སྔོ་ལ་སོགས་པ་ཆུ་གཏོར་གཏོང་རྒྱུ་དེ་སོགས་ཐམས་ཅད་བྱེད་ཐུབ་ན་ཕན་ཐོགས་རྒྱ་ཆེན་པོ་ཡིན་ཚུལ་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་སོང་བ། འོ་དེ་ལྟ་བུ་བྱེད་ཐུབ་ན་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་གསུངས་རེད། ཆུ་གཏོར་དང་ལུས་སྦྱིན་ལ་སོགས་པ། ལུས་སྦྱིན་ཟེར་མཁན་དེ་གཅོད་རེད། གཅོད་ཀྱི་གྲི་ཀ་ཀུ་སུ་ལུ་ཟེར་ནས་རྗེས་མའི་ས་བཅད་སྐབས་སུ་དེ་ནི་མར་སླེབས་ཡོང་རྒྱུ་ཅིག་དེ་འདྲ་རེད། དེ་ལྟ་བུ་ཅིག་བྱེད་ཐུབ་ན་མཇུག་ཏུ། དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། འདི་ནི་སངས་རྒྱས་བསྟན་པ་ཡིན་ཚུལ་སོགས་ལ་སོགས་པའི་གི་ཆོས་སྦྱིན་ཡོད་པ་དེ་ཙམ་གྱིས་འཐུས་པ་བྱ་དགོས་ཀྱི་རེད་གསུངས་རེད། རང་དོན་ཟད་པའི་དུས་སུ་ནི་ཞི་བདེ་དང་ནི་སོས་དལ་གྱི་ནི་དབང་པོའི་སྐད་ཅིག་ཀྱང་ནི་མ་ལུས་པ་ཡེ་ནས་ཁོ་ན་ལ་གཙོ་བོ་བྱས་པའི་གི་དུས་ལ་བབ་པ་ཡིན་པས་དེ་ལྟར་བྱ་གསུངས་རེད། ད་རང་དོན་ཟད་པའི་དུས་ཟེར་དུས་མཐོང་ལམ་ཐོབ་ཚར་བའི་ཐེག་ཆེན་མཐོང་ལམ་ཐོབ་ཚར་བའི་གི་དུས་ཚོད་རེད། ད་དེ་དུས་དང་བསླབ་བྱ་རྒྱན་དུ་དགོས་མ་རེད། དེ་ནི། ང་རང་ཚོ་ལ་མཁས་ཚ་ཅིག་མི་དགོས་རྒྱུ་དང་ཨ་བུ་དཔལ་སྤྲུལ་ཚང་སངས་རྒྱས་ཡིན་ན་ནི་གང་ཤེས་མ་གཏོགས་གྱུར་པའི་གི་ཁོང་རིགས་འདྲ་པོ་རེད་ཚར་རེད། ད་དེ་དུས་བསླབ་བྱ་སློབ་ལྟ་ཅིག་དགོས་མ་རེད། ས་ཐོབ་རྟོགས་པ་རེད་ཚར་དུས་ཁོ་ཟག་པ་མེད་པའི་གི་ཡེ་ཤེས་རྒྱུད་ཐོབ་ཚར་བ། ཉམས་པ་མི་རུང་བ། ཟག་པ་མི་རུང་བ། ཉམས་དུ་མི་རུང་བ། སྡིག་གིས་གོས་དུ་མི་བཏུབ་པ་ཅིག་གི་སྤོབས་པ་ཐོབ་ཚར་རེད། ནུས་པ་ཐོབ་ཚར་རེད། དེ་དུས་ད་དེ་དུས་བསླབ་བྱ་སློབ་སྟོན་བྱེད་དགོས་མ་རེད། ས་ཐོབ་འཕགས་པ་ལ། བསླབ་བྱ་སློབ་སྟོན་དེ་ག་དུས་བྱེད་འདུག་དགོས་རེད། དེ་ས་ཐོབ་ཀྱི་འཕགས་པ་མ་གྱུར་པའི་སྔོན་རོལ་གྱི་གང་ཟག་ཐམས་ཅད་བསླབ་འདུག་དགོས་ཀྱི་རེད། སློབ་འདུག་དགོས་ཀྱི་རེད། དེ་ལྟར་བྱ་གསུངས་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཞེས་ཡ། སྐྱབས་ཀྱི་སྦྱིན་པ་ཟེར་བ་ནི་སེམས་ཅན་གྱི་སྲོག་བླུ་བྱེད་རྒྱུ་ཅན་ད་འདི་རེད་གསུངས་རེད། ད་སྦྱིན་པ་གསུམ་གྱི་ནང་ཚན་བཅོ་དགའ་པའི་གི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ནི་སེམས་ཅན་ནི་སྐྱབས་མེད་ལ་སྐྱབས་བྱེད་པ། མགོན་མེད་ལ་མགོན་བྱེད་པ། དཔུང་གཉེན་མེད་པ་ལ་དཔུང་གཉེན་བྱེད་པ་ཐམས་ཅད་རེད་གསུངས་རེད། ཁྱད་པར་དུ་བཅོམ་ལྡན་འདས་ཀྱིས་དེ་ནི་འདུ་བྱེད་ཀྱི་དགེ་བ་ཐམས་ཅད་ཡོད་དོ་ཅོག་ཐམས་ཅད་ནང་ནས་དགེ་རྩ་ཆེ་ཤོས་དེ་ག་རེ། སེམས་ཅན་གྱི་སྲོག་བསྐྱབས་པ་དེ་ནི་ཕན་ཡོན་ཆེ་བ་གསུངས་ཀྱང་འདུག་གསུངས་རེད། དེ་གསུངས་ཡོད་རེད་པ། ཡ་སྡིག་པ་མི་དགེ་བ་10་ཡོད་རེད། དགེ་བ་10་ཡོད་རེད། སྡིག་པ་མི་དགེ་བ་10་གི་ནང་ནས་ཆེ་ཤོས་ག་རེ་ཟེར་ན་ལོག་ལྟ་རེད་གསུངས། མི་དགེ་10་ལས་ལོག་ལྟ་ཆེ་གསུངས་རེད། དེ་མི་དགེ་བ་10་གི་ནང་ནས་དེ་ནི་སྡིག་པ་ཆེ་ཤོས་ཨང་གཉིས་པ་འདྲ་བོ་ག་རེ་ཟེར་ན་གཞན་གྱི་སྲོག་འཕྲོག་པ་དེ་རེད། སྲོག་གཅོད་གང་ལ་སྡིག་གཞན་མེད་ཟེར་འདུག་རྒྱུ་ཅན་དེ་རེད། སྡིག་པ་ཨང་གཉིས་པ་འདྲ་བོ་ཆེ་ཤོས་དེ་སྲོག་བཅད་པ་དེ་རེད། དེ་ནི་དགེ་རྩ་ནང་ནས་ཡང་དེ་རླབས་ཆེ་ཤོས་འདྲ་པོ་དགེ་བ་10་བྱེད་རྒྱུ་རེད། དེ་དགེ་བ་10་གི་ནང་ནས་ཨང་དང་པོ་དེ་ནི་ཡང་དག་པའི་གི་ལྟ་བ་ཟེར་རྒྱུ་ཅན་དེ་ཉམས་སུ་བླངས་པ་དེ་རེད། རྒྱུ་མཚན་དེ་ནི་སྲས་འཕགས་པ་བཞི་པོ་ཐམས་ཅད་ཡང་དག་པའི་ལྟ་བ་ལ་བརྟེན་ནས་བྱུང་དགོས་པ་ཐམས་ཅད་རེད། འབྲས་བུ་དེ་ལས་བྱུང་བ་ཅན་རེད། དེ་ཨང་གཉིས་པ་འདྲ་པོ་དང་གི་དགེ་རྩ་ཕན་ཐོགས་དགེ་བ་10་གི་ནང་ནས་དེ་ཕན་ཐོགས་ཆེ་བ་དེ་ག་རེ་ཟེར་ན་སྲོག་སྐྱབས་བྱེད་རྒྱུ་དེ་རེད། སེམས་ཅན་གྱི་སྲོག་གི་འཚེ་བ་དང་སྲོག་གི་འཇིགས་པ་ལས་ཡར་སྐྱོབ་ནས་སྲོག་གཅོད་སྤོང་བའི་ཚུལ་ཁྲིམས་ལ་བརྟེན་ནས་དེ་ནི་སྲོག་ལས་སྐྱབས་དགོས་རྒྱུ་ཅན་དེ་རེད། སྲོག་སྐྱབས་སྦྱིན་ཟེར་བ་དེ་རེད། ད་སྲོག་སྐྱབས་ཀྱི་བྱས་པའི་གི་དགེ་རྩ་རླབས་པོ་ཆེ་དེ་དགེ་བ་ཨང་གཉིས་པ་རེད། དགེ་བ་ཨང་གཉིས་པ་དེ་རང་རྒྱུད་ཐོབ་པ་བྱེད་པའི་གི་ཐབས་ག་རེ་དགོས་ཟེར་ན། ཡང་ན་རང་གི་སྲོག་སྐྱབས་དགོས་ཀྱི་རེད། ཡང་ན་སྐྱབས་པ་ལ་བསྐུལ་དགོས་ཀྱི་ཡོད་རེད། སྐྱབས་བཅུག་དགོས་ཀྱི་ཡོད་རེད། རྒྱུ་སྤྲད་ཟས་སྤྲད་ཨ་ནི་བྱེད་རོགས་གྱིས་ཟེར། ད་ང་རང་ཚོ་གི་སྲོག་བླུ་ཚོགས་པའི་ནང་ལོགས་ལ་གོ་ལྡོག་ལྔ་ཡོད་གི་ལྔ་བཅུ་ཡོད་གི་བཅུ་ཚུར་རུག་རུག་བྱས་འདུག་བྱས་ཏེ་སྲོག་སྐྱབས་འདི་སྐྱབས་བཅུག་སྡོད་ཀྱི་བྱས་དེ་རེད། སྲོག་སྐྱབས་པ་འདི་ལྔ་པ་ཟེར་གི་རེད། སྲོག་སྐྱབས་ལྔ་པ་བྱས་དེ་རེད། ལྔ་གི་ཡོད་རེད། སྲོག་སྐྱབས་རོགས་གྱིས་ཟེར་ན་ལྔ་པ་བྱས་ན་ཡང་དགེ་རྩ་དེ་རག་གི་རེད། ཡང་ན་སེམས་ཅན་འདི་དང་འདི་ལྟ་བུའི་ཆེད་དུ་རང་གི་ཆེད་དུ་གཞན་གྱི་སྲོག་བསྐྱབས་པ་ཅན་ཁོ་དམིགས་ཡུལ་ང་གཅིག་པུ་ང་ཁོ་ན་གི་སྟེང་དུ་ཆེད་དུ་བྱ་བ་ང་ལ་དམིགས་ནས་གཞན་གྱི་སྲོག་བསྐྱབས་པ་ཡིན་ནའང་དེའི་སྲོག་སྐྱབས་བྱས་པའི་དགེ་རྩ་ང་ལ་རག་གི་རེད། ང་ལ་དམིགས་ནས་བཟོས་རྒྱུ་རེད་བ། དེ་ཡིན་དུས་དེ་གསུམ་པོ་གང་རུང་སྒོ་ནས་དེ་ཐོབ་དགོས་རྒྱུ་ཅིག་དེ་རེད། འོ་རང་གི་སྲོག་མ་བསྐྱབས། སྲོག་བསྐྱབས་པའི་ཆེད་དུ་མངགས་པའང་མ་ཡིན། རང་གི་ཆེད་དུ་གཞན་གྱི་སྲོག་བསྐྱབས་པའང་མ་ཡིན་པ་དེ་རྒྱུ་མཚན་རྣམ་པ་གསུམ་གྱི་གང་གིས་འབྲེལ་བ་མི་འདུག་ན། དེ་ནི་སྲོག་སྐྱབས་བྱས་པའི་དགེ་རྩ་བོ་རག་གི་མ་རེད་ཟེར། དེ་མི་རག་རྒྱུ་དེ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་འདུལ་བའི་གི་གནས་སྐབས་ན། དེ་ནི་སྲོག་གཅོད་ཀྱི་དངོས་གཞི་ག་དུས་འབྱུང་གི་རེད་ཟེར། ཕམ་པར་གྱུར་པའི་སྲོག་གཅོད་ཀྱི་དངོས་གཞི་ག་རེ་འབྱུང་གི་རེད། འོ་ཡ། སྲོག་བཅད་པའི་གི་དགེ་བ་སྡིག་པ་དངོས་གཞི་ག་དུས་གོས་ཀྱི་རེད་ཟེར་བའི་དེ་ལྟ་བུའི་སྡིག་པ་དངོས་གཞི་གོས་མཚམས་ཀྱི་སྐོར་ནས། བཅོམ་ལྡན་རྫོགས་པའི་སངས་རྒྱས་ཀྱིས་གསུངས་ཤིང་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་ཀྱིས་དེ་གསལ་བཤད་བྱེད་དགོས་པའི་དོན་དག་འོ་དེ་རེད། དེའི་ཐོག་ལ་ཐག་བཅད་དགོས་རྒྱུ་ཅིག་དེ་ཡིན་དུས་ད་དགེ་རྩ་འདྲ་པོ་དེ་སྲོག་བླུ་བྱེད་རྒྱུ་ཅན་དང་སྲོག་སྐྱབས་བྱེད་རྒྱུ་དེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་སྦྱིན་པའི་ཕར་ཕྱིན་གྱི་ནང་ནས་དེ་ནི་ཡ། སྦྱིན་པ་ཨང་དང་པོ་འདྲ་པོ་དེ་ཆོས་ཀྱི་སྦྱིན་པ་རེད། ཨང་གཉིས་པ་དེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་རྒྱུ་ཅན་དེ་རེད། དགེ་བ་10་གི་ནང་ཚན་བཤད་ན་ནི་དགེ་བ་སྟོབས་རླབས་ཆེ་ཤོས་འདྲ་པོ་སྟོབས་ཆེ་ཤོས་དེ་ནི་ཡང་དག་པའི་གི་ལྟ་བ་ཉམས་སུ་ལེན་རྒྱུ་ཅན་དེ་རེད། དེ་གཉིས་པ་འདྲ་པོ་དེ་སྲོག་གཅོད་བྱེད་རྒྱུ་ཅན་དེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་འོ་དེ། དེ་ཡི་ཕན་ཡོན་ཆེ་བ་མེད་ཚུལ་དུ་དེ་སྟོན་པ་བཅོམ་ལྡན་འདས་དེ་འདྲའི་གསུངས་འདུག་གསུངས་རེད། དེ་ཡང་དབང་ཡོད་ནང་ནས་དཔེར་ན་རི་རྒྱལ་བཞག་གསུངས་འདུག་དབང་ཡོད་ནང་གི་རི་ལ་རི་རྒྱལ་བཞག་ན་རི་དྭགས་བཟུང་། ཆུ་ལ་ཆུ་རྐྱལ་བཞག་དང་རླུང་རྐྱལ་བཞག་ནས་ཡང་དེ་ནས་སེམས་ཅན་ཐམས་ཅད་ཚུར་བཟུང་ནས་སྲོག་ཆགས་ཤིག་ཉ་རིགས་སྲོག་ཆགས་ཐམས་ཅད་བཟུང་རྐྱལ་གི་རྐྱལ་ཟེར་གི་ནི་ཉ་རྐྱལ་དང་རི་རྐྱལ་ཟེར་ནས་དེ་བཞག་རྒྱུ་ཅན་དེ་འདྲ་རེད་གསུངས་རེད། རླུང་རྐྱལ་བསྡམས་པ་དང་། གཞན་དག་ནས་ཀྱང་ནི་གསོད་སར་ཁྲིད་པའི་གི་བཤས་ལུག་བསླུ་བ་ལྟ་བུ་དང་གསུངས་རེད། ད་བཤས་ར་ནང་སླེབས་ནས་ཚ་སང་ཤ་གནངས་ཤ་གི་དུས་ཚོད་རེད་དུས་ལུག་དང་ར་ལུག་ལ་སོགས་པ་ཚུར་བསླུ་དགོས་པའི་ད་སྲོག་བསླུ་ང་རང་ཚོ་གི་བྱེད་སྟངས་དེ་འདྲ་རེད་བ། ན་ནིང་ར་700 800ཡར་མར་ཚ་གི་དེ་འདྲ་ཞིག་ནས་བསླུས་པ་རེད། ད་ལོ་སོ་ནམ་པ་ནི་200ཁ་གང་མི་གང་200 300ཡར་མར་ཚ་ང་རང་ཚོ་གང་ཕན་ཚུན་བསྡམས་དེ་ནས་དེ་ནས་བསླུས་པ་རེད་བ། ཨོ་དེ་ལྟ་བུ་ཅན་གྱི་སྲོག་བསླུ་བྱེད་རྒྱུ་དང་གསུངས་རེད། འཆི་བར་ཉེ་བའི་གི་ཉ་དང་། དེ་ནས་འབུ་སྦྲང་གིས་ནི་སྐྱབས་བྱས་པ་སོགས་ནི་ཐམས་ཅད་ནི་དངོས་སུ་ཐབས་སྣ་ཚོགས་པའི་སྒོ་ནས་གསུངས་ཏེ་རང་གི་རྒྱུ་སྤྲད་ནས་བསླུ་ན་འདྲ། གཞན་ལ་བསླུ་རོགས་ཀྱིས་ཟེར་ན་འདྲ། སྟོབས་དང་ནུས་པ་བེད་སྤྱོད་བཏང་ནས་སྲོག་སྐྱབས་བྱས་ན་སྐྱིད་པ་རེད་གསུངས་རེད། ཐབས་སྣ་ཚོགས་པའི་སྒོ་ནས་སེམས་ཅན་དེ་རྣམས་ཐམས་ཅད་ཕན་འདོགས་པ་བསླུ་ལེན་པ་ཡིན་ནོ་གསུངས་རེད། ད་དེ་ལྟ་བུ་སྦྱིན་པ་རྣམ་པ་འདི་དག་ཐམས་ཅད་ནི་ད་གསང་སྔགས་ཀྱི་ནི་དམ་ཚིག་གི་ཡང་དེ་ནི་གཙོ་བོ་ཆེ་ཤོས་རེད་དེ་ཡོད་རེད་གསུངས་འདུག་ད་ད་ལྟ་དགེ་བ་ཆེ་ཆུང་གི་ཐད་ནས་བསམ་བློ་བཏང་ན་སྦྱིན་པའི་ཕར་ཕྱིན་གྱི་ནང་ཚན་བསམ་བློ་གཏོང་དགོས་པ་སྲོག་བསླུ་བྱེད་རྒྱུ་འདི་ནི་དཔེ་ཧ་ལས་པའི་གི་ད་དགེ་རྩ་རླབས་པོ་ཆེ་ཡིན་པ་མ་ཟད་པ་ཅིག་ད་ཕ་རོལ་ཏུ་ཕྱིན་པ་ཐམས་ཅད་གོང་ནས་བཅུ་གི་ནང་ནས་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན་དེ་ལའང་རབ་འབྲིང་ཐ་གསུམ་ལ་སོགས་པ་མང་དག་ཅིག་བཤད་ཀྱི་སོང་བ་དེ་བཤད་ཚད་ཐམས་ཅད་གསང་སྔགས་ཀྱི་དེ་ནི་ཉམས་ལེན་གྱི་ནང་ནས་ཡང་སྦྱིན་པའི་ཕར་ཕྱིན་འདི་མེད་དུ་མི་རུང་བ་ཅིག་ཆགས་བསྡད་རེད་མ་གཏོགས་ཅིག་པའི་ཅིག་མདོ་ཉན་ཐོས་པ་དང་འོ་ན་ཅིག་དབུ་སེམས་གཉིས་ཀྱིས་བསྡུས་དགོས་པའི་ཐེག་པ་ཆེན་པོའི་མདོ་པ་གཅིག་པོ་གཅིག་གི་ཉམས་ལེན་སྔགས་ཀྱི་ཉམས་ལེན་མིན་པ་ལྟ་བུ་དེ་འདྲ་མ་རེད་གསུངས་རེད། རིགས་ངེས་ཀྱི་སྡོམ་བཟུང་གི་གནས་སྐབས་ནི་སྡོམ་བཟུང་ལས་ནི་རིན་ཆེན་རིགས་ཀྱི་དམ་ཚིག་ཏུ་སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་གསུངས་དུས་ཙ་ནས། ད་རིགས་ལྔ་གི་སྡོམ་པ་བཟུང་རྒྱུ་ཡོད་རེད་བ་གསུངས་རེད། གསང་སྔགས་ཀྱི་དབང་ཞུ་དམ་ཚིག་གི་སྡོམ་པ་ལ་འཇུག་འགྲོ་བའི་སྔ་རོལ་ན་སྡོམ་བཟུང་བྱེད་དགོས་ཀྱི་རེད། སྡོམ་པ་བཟུང་བ་སྔོན་དུ་མ་སོང་ན་དེ་གསང་སྔགས་ཀྱི་དབང་ཐོབ་རྒྱུ་མེད་པས་ཁྱབ་རེད། དེ་སྡོམ་བཟུང་བྱེད་ཡོང་བའི་སྐབས་ལ་སྡོམ་པ་བཟུང་རྒྱུ་ཅན་དེ་དེ་ནི་རྒྱལ་བ་རིགས་ལྔ་གི་དེ་ནི་སྡོམ་པ་རྣམ་པ་ལྔ་བཟུང་རྒྱུ་རེད། དེ་རིན་ཆེན་རིགས་ཀྱི་གསུངས་དུས་གང་ལ་རིན་པོ་ཆེ་གི་རིགས་ཀྱི་དེ་ནི་ཤར་རྡོ་རྗེ་སེམས་དཔའི་རིགས་ཀྱི་ལྷོ་རིན་ཆེན་རིགས་ཀྱི་ནུབ་སྣང་བ་མཐའ་ཡས་གསུངས་དུས་གང་ལ་དེ་ནི་ཡ། ལྷོ་རིན་ཆེན་རིགས་ཀྱི་དམ་ཚིག་གི་རིན་ཆེན་རིགས་ཀྱི་སྡོམ་པ་དམ་ཚིག་བཟུང་བ་རེད་བ། སྡོམ་བཟུང་གི་གནས་སྐབས་ན་དེ་ནི་སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་གསུངས་དུས་ཙ་ནས། རིན་ཆེན་རིགས་ཀྱི་དམ་ཚིག་དམ་པ་དམ་ཚིག་རང་རྒྱུད་ལ་ཡོད་ཚར་ནས་བཟུང་སྟེ་དེ་གི་ཉམས་ལེན་དུ་སྦྱིན་པ་རྣམ་བཞི་དང་སྦྱིན་པ་རྣམ་གསུམ་འདི་ཚོ་ཐམས་ཅད་རྟག་ཏུ་སྦྱིན་དགོས་ཀྱི་རེད་གསུངས་རེད། དམ་པའི་ཆོས་ཀྱི་སྦྱིན་པ་བྱེད་དགོས་ཀྱི་རེད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་བྱེད་དགོས་ཀྱི་རེད། ཟང་ཟིང་ནོར་གྱི་སྦྱིན་པ་བྱེད་དགོས་རེད། ཡར་ལ་མཆོད་པ་བྱེད་དགོས་ཀྱི་རེད། དེ་ལྟ་བུའི་གི་སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་དགོས་ཀྱི་རེད། དེ་མ་བྱིན་སོང་ན་གསང་སྔགས་ཀྱི་དམ་ཚིག་གི་སྡོམ་པ་ཉམས་ཡོང་གི། དམ་ཚིག་གི་སྡོམ་པ་ནང་ནས་གཙོ་བོ་རིན་ཆེན་རིགས་ཀྱི་སྡོམ་པ་དང་དམ་ཚིག་དེ་ཉམས་འགྲོ་རྒྱུ་ཅན་འོ་དེ་འདྲའི་རེད་དེ། དེ་ཡིན་དུས་རིགས་ལྔ་གི་སྡོམ་པ་དམ་ཚིག་ཐོབ་ཚར་བ་དེ་ཚུལ་བཞིན་དུ་སྲུང་སྟངས་བྱེད་དགོས་ཀྱི་ཡོད་པའི་ནང་ནས་དམིགས་བསལ་གྱི་རིན་ཆེན་རིགས་ཀྱི་དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་དུ་ཉམས་སུ་ལེན་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ལེན་སྟངས་དེ་སྦྱིན་པ་རྣམ་བཞི་སྦྱིན་དགོས་རྒྱུ་ཅན་འོ་ད་འདི་རེད་བསྡད་ཡོད་རེད་གསུངས་རེད། དེ་ཡིན་དུས་ང་རང་ཚོ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་སྲོག་བསླུ་འདྲ་བོ་ཚེ་ཐར་འདྲ་བོ་བྱེད་ཐུབ་རྒྱུ་དེ་འདྲ་བྱུང་ན་ཡང་། མདོར་ན་དགེ་བ་བཅུ་གི་ནང་ནས་དགེ་བ་ཨང་གཉིས་པོ་སྟོབས་ཆེ་ཤོས་དེ་བྱུང་འདུག་ཅི་ཞིག་དེ་འདྲས། འོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས་སྦྱིན་པའི་ཕར་ཕྱིན་ནང་ནས་གཙོ་བོ་གཅིག་མི་འཇིགས་པའི་སྐྱབས་ཀྱི་སྦྱིན་པའི་གི་ཉམས་ལེན། འོ་དེ་ནང་གི་སྡོམ་པ་དམ་ཚིག་གསང་སྔགས་ཀྱི་ཉམས་ལེན་གྱི་ཐད་ནས་བཟུང་ན་རིན་ཆེན་རིགས་ཀྱི་སྡོམ་པ་དང་དམ་ཚིག་གི་ཉམས་ལེན་འོ་ད་དེའི་ཐོག་ལ་དེ་ཚང་འདུག་ཅི་ཞིག་གི་གནད་འགག་ཆེ་བ་གཅིག་དེ་འདྲས་རེད་བསྡད་ཡོད་རེད་གསུངས་རེད། ཞེས་གསུངས་པ་ལྟར་རོ་གསུངས་རེད། འོ་ད་དེ་རིང་དེ་ན་བཞག་རྒྱུ་ཅིག་དེ་འདྲས་ཡིན།